དགོས་དགོས་རེད་ཟེར་ཅི་ཟེར་ཡིན་ན་ཟེར་གྱི་ཡིན་ན། ཚང་མ་གི་དགོས་དགོས་རེད་ཟེར་ཅི་ཟེར་ཡིན་ན་ཟེར་གྱི་ཡིན་ན། ང་གི་གི་པ་ནི་མི་ཡག་པོ་གི་ཚར་རྒྱུ་ཡོད་ལེ། མི་རིག་གནས་ཀྱི་མི་ལྷག་བསམ་གྱི་གོ་བ་གོ་རྟོགས་ཅན། དེ་ནས་མཐུན་སྒྲིལ་གྱི་ཐོག་ལ་སྟོབས་ཤུགས་ཅན། ཆོས་ལུགས་ཀྱི་ཐོག་ནས་དེ་ནས་མི་སྣ་མི་གསར་པ། ཅིག་སེམས་ཅན་མང་པོ་ཅིག་དེ་ནས་ལམ་སྟོན་ཟེར་ཐུབ་པ་དེ་འདྲ་མང་པོ་ཚར་རྒྱུ་ཡོད་རེད། རེད་དེ་ནི་ཡེ་ཚང་མ་རབ་སྐྱེས་དེ་ཅི་རེད་མཛད་ཀྱང་ནི་ཚང་མ་ལ་ཅི་ཟེར་ཡིན་མེད་ཡོད་རེད། བར་རྫོགས་ས་རེད་ཟེར། སྒེར་སེམས་དེ་ཆེ་སོང་ནི་རེད། སྒེར་སེམས་དེ་སྐྱོན་མ་གཏོགས་ལེ་མ། ན་ར་ལེ་རེད། སྤྱི་སེམས་ཟེར་རང་འདུག་ཀྱི་དེ་ཡོན་ཏན་རྐྱང་རྐྱང་རེད། དེ་ད་མི་ཚང་མ་ར་གི་དེ་ལ་བདག་པོ་རྒྱག་ཤེས་ལ་མ། རྒྱབ་དེ་ལས་ཐམས་ཅད་ད་ར་ཏེ་ཙི་ཆོས་ཀྱི་ཐོག་ནས་ཕན་ཐོགས། མཐུན་སྒྲིལ་གྱི་ཐོག་ནས་ཕན་ཐོགས། ཆ་ས་ཆོས་ཀྱི་ཐོག་ནས་ཕན་ཐོགས་འདུག་གི་རྫས་སུ་ཡོད་སྲིད་ན། སྤྱི་སེམས་རྫས་སུ་ཟེར་ཡོང་ནས་དེ་བཀའ་དྲིན་རེད། དེ་བཀའ་ཤག་བཀའ་དྲིན་རེད་ཨོ་ཀོ། ཨོ་དེ་རུ་ཟེར་དུས་དེ་ནས་ཚང་མ་ལ་སྤྱི་སེམས་ཡག་པོ་ཡོད་ཀྱི། སྒེར་སེམས་དེ་ཉུང་ཉུང་གྱི། རང་གི་ཁྱིམ་དུ་ན་སྤྱི་སེམས་ཡོད་པའི་གི་མི་ཁ་རེ་མ་རེ་འོས་ཅན་ན། འདི་བ་བོ་མ་རེ་ཁ་ཧ་རེད། ཡུལ་ལུང་གི་ནང་ན་ཅི་ང་དགའ་ལི་དུས་སུ་བ་འཐུག་གི་ཡོད་རེད། སྡུག་ལི་དུས་སུ་བ་འཐུག་གི་ཡོད་རེད། སྐྱིད་སྡུག་ཆང་འདྲ་ཅིག་རེད་ན་མི་གི་རིག་ས་ཡི་གི་ཁ་ཧ་རེད། ཕ་ང་དགོ་ན་འདྲ། ཚོར་ཡིད་ཆེས་ཡོད་ཤེས་ན་འདྲ། ཆ་ས་ཆུ་གི་ནི་ཁ་ཧ་རེད། ངའི་ཚང་གི་ཁྱིམ་དེ་གི་དབང་ཧྲན་རེད། ཁྱིམ་དེ་གི་རླུང་རྟ་རེད། ཁྱིམ་དེ་ལ་མི་སྤྱི་སེམས་ཡག་པོ་ཅན་ཅིག་ཡོད་ན། དེ་གི་ཁྱིམ་དེ་དེ་ཡག་པོ་རེད་རྫོང་འགྲོ་ལ་གཞན་དག་གི། གཞན་དག་གཟའ་ཉོབ་གཞན་དག་ལ་དུ་སོགས་སུ་སྤྱི་སེམས་མེད་ན་མི་གཙག་ལ་སྤྱི་སེམས་ཡག་མ་མ་རུ་འོང་དེ་གི་གདོང་ལ་བལྟས་ཏེ། ད་དེ་དང་དེ་ཡག་པོ་རེད་ཟེར་ན་ལྷ་རེ་ཆོས་རེ་གི་བྲིས་ཙམ་རེད། ད་ཁྱིམ་དེ་ནི་གདོང་མེད་མི་མི་སྤྱི་སེམས་ཅན་མེད་སྒེར་སེམས་ཅན་ར་འོ་ན། ད་གཞན་དག་ཅིག་དེ་རང་དགའ་ལས་ཅི་ཅི་ལས་དེ་སོ་ཡིན་ན་ཁོ་དེ་ཙམ་འགྲོ་འགོ་གི་མ་ཡིན་ནི་རྫོགས་ཅིག་འདུག་ད་དེ་རེད་རྫས་དེ་པ་སུ་ཆེ་རེད། སྡུག་ལས་ངན་ལས་ར་རེ་རེ་ར་བཅག་དགོས་ལེ་རེད་ན་བསམ་བློ་རེ་ཁོང་དུ་དྲན་ཡག་མ་ཐུབ། ག་སེ་མིག་ཀྱང་འདྲ་ཅིག་རྒྱོབ་ཡིད་ཀྱང་འདྲ་ཅིག་ཤ་འོང་ན། ད་དེ་ལ་རེད་མི་ཅག་རེད་མི་ཅག་འདུག་མི་ཅི་སྡུག་ནས་མ་ནས་ང་མ་རྗེས་མ་དེ་ཁྱེད་ཚོར་ཚོར་ཚོར་བཏང་འདུག་ད་མེད། དེ་མི་འདུག།